སངས་སླེབས་སོང་། དེ་དེ་དེ། Welcome. ད་རེས་བསྟན་འཛིན་པ་སངས་གཅིག་པོ་སླེབས་ཡོད་མ་རེད། ཁོ་རང་རོགས་པ་མཉམ་དུ་སླེབས་ཡོད་རེད། བསྟན་འཛིན་པ་སངས། བཀྲ་ཤིས་བདེ་ལེགས། And welcome back to my channel. ད་ད་རེས་དེ་ང་ཚོ་ཨིན་ཌ་ལྡི་ལི་ལ་བསྡད་བསྡད་ཡོད། ཨ་ཅག་དང་ང་གཉིས་ར། ག་ཅི་བསྡད་བསྡད་ལབ་ན་ད་སང་ཉིན་ཨ་ཅག་གི་བུ་སླེབས་ཡོད་རེད། བསྟན་འཛིན་པ་སངས་འཇར་མ་ནི་ནས་ར། ཨ་ནི་འོན་ཏེ་གི་ང་ཚོ་དེ་ད་ད་རེས་ཁོ་སྒུག་བསྡད་ཡོད། ཨ་ནི་ཨ་ཅག་དེ་སྒང་ལ་ཁོ་ག་ཅི་རུམ་དེ་བུག་བྱེད་ག་འགྲོ་ས་སྒང་ལ་ཡོད་རེད་ཁོ་རུམ། ཨ་ནི་ཨ་ཅག་ང་གཉིས་དེ་ད་ལྟ་དེ་ལ་རུམ་ཨིན་ཌི་རོ་ཤི་ལ་བསྡད་ཡོད། དེ་ཌྲེ་གོན་ཧའུ་སི་ག་ཅི་རུམ་རེད། ར་རུམ་ད་ཡག་པོ་འདུག་ཨིན་ཌ་རྣམ་པ་ཚོར་སྟོན་གོ་འདུག་ད་ང་ཚོ་སོ་སོ་ག་ཅི་ཨིན་ཌ་དེ་སྟེང་ཡིན་པ། རུམ་ད་ཡག་པོ་འདུག་ཨིན་ཌ་རུམ་ཆེན་པོ་ཆེ་ར་ཡག་པོ་འདུག་ཁྲུས་ཁང་ཡག་པོ་འདུག་ད་དེ་ཁྲུས་ཁང་ཨིན་ཌ་རོ་རེད། ཨ་ནི་ཨ་ཅག་ཡར་འགྲོ་ས་ངས་རྣམ་པ་ཚོར་སྟོན་གོ་ར། འདི་བསྟན་འཛིན་པ་སངས་ཀྱི་རུམ་དེ་སླེབས་ཡོད་རེད་ད་དེ། ཁོ་ལི་ར་ཨ་ནི་དེ་རུམ་འདི་དེ་ཆོག་ཆོག་ཅིག་འགྲོ་ཅིང་བཞག་ཡོད་རེད་ར། རུམ་ཁ་ལོག་པ་ད། དེ་རུམ་ཨིན་ཌ་འགྲོ་ཞིག་འདུག་ད་དེ། ཡག་པོ་འདུག་ཨ་འདྲེ། རུམ་གཙང་མ་ཆེ་ར། ཨ་ནི་དེའི་རུམ་དེ་ཁོ་ལ་བུག་ཕྱིན་བཞག་བཞག་ཡོད་ད། ང་ཚོ་ཁོ་སང་ཉིན་སླེབས་ན་ར། ཁོ་རང་ཡང་བསྡད་ཆོག་ཆོག་ཡོད་ར། ཌྲིམ་ལར་ད་ཡོད་ཀྱི་ར། དེ་དང་གང་ལ་ལོག་འདུག་འདི་ལ་ག་རེ་འདུག་ལབ་ན་ཧྥི་རིཇ་ཅིག་འདུག་དེ། ཧྥི་རིཇ། ཧྥི་རིཇ་འདུག་ཨ་ནི་དེ་ལ་དེ་འདུག་དེ། ཀོ་ཧྥི་དང་འདྲ་འདྲ་བཞག་ཤི་ད་ཆུ་སྐོལ་ས་དང་འདྲ་བཞག་ཤི་ར། ཌྲིམ་ལར་མིན་དེ། གློག་ཤེས་གློག་འདི་འཕྲོ་བརླག་ཡིན་གྱི་ད་གང་དེ། བཱཐ་རུམ་ཡག་པོ་འདུག་དོ། བཱཐ་རུམ་ལ་དེ་བཱཐ་ཊབ་བི་འདུག་ར། འདི་བཱཐ་རུམ་ཨིན་ཊ་རེ་ཤི། བཱཐ་ཊབ་དེ་ཆེན་པོ་ཁོ་ར་འདུག་འདི་ཨ་རེ་རེ་ཤུ། ད་ད་རེས་ནི་བུག་ཅན་མ་ཤ་ན་དུ་རུམ་རག་གི་ཁོ་ར་མི་འདུག་ཨེམ་ཊི་གང་ཟག་རུམ་ཕུལ་ཕུལ་ལ་ཡི་དོ། འོ་འདི་དེ་རུམ་ལེན་བྱ་ཡིན་ཤོ་ད་འགྲོ། གང་ལ་དེ་ཁོང་ཚོ་ག་ཅི་དེ་འདུག་ཀོ་རི་ཡན་རེས་ཊོ་རེན་རེད་ཤི་ད་དེ། ཨ་ལེ་ཕ་ཡིན་ཟེར་བསྡད་ས། དེ་གང་ལ་ཨིན་ཌི་ཀོ་རི་ཡན་རེས་ཊོ་རེན་འདུག་དེ་ཀིམ་ད་འོ་འདུག་ད་ཀེ་དེ་སོ་སོ་ཨིན་ཌི་ལོག་ལོག་བསྡད་འདུག་དེ། ऊपर भी है। དེ་ཨིན་ཌི་དུག་ལོག་གྱོན་ནས་གལ་སོ་སོ་དེ་བྱས་པར་གལ་འདུག་གང་ལ་བི་བསྡད་ས་འདུག་གང་ད་ཚེ་འོ་སི་ཟེར་དང་ད་བ། ཀིམ་ཏོག་ཧོ་འདུག་ཡག་པོ་འདུག་ད། ཨ་མ་ཚེ་བ་སི་ཟེར་དེ་དེ་ན་ད་དང་ད། དེ་ཕ་གར་མཐོང་གི་འདུག་སིག་ནེ་ཅར་བྷི་རིཇ་མཐོང་གི་འདུག་ད་དེ། སིག་ནེ་ཅར་བྷི་རིཇ་མཐོང་གི་འདུག་དེ་མཐོང་གི་འདུག་ད་དེ་ཚང་མ་ཨེམ་ཊི་རེད་ཨེམ་ཊི། ཀོ་རི་ཡན་ཁ་ལག་ཟ་ན་ནི་བསྡད་འདུག་ལོ་ཨིན་ཇི་ཐུན་ནི་ར་སོ་སོ་པར་གྱི་ནི་བསྡད་འདུག་ཀོ་རི་ཡན་ཌྲེས་གྱོན་པར་གྱི། ཀོ་རི་ཡན་ཌྲེས་གྱོན་པར་གྱི། ཁ་ལག་ཟ་ད་ད་ལྟ་ཕར་འགྲོ་ཡ་ཨིན་ཌི་མེ་ཏོག་ཉོ་བར་འགྲོ་ཡ་ཡིན་པ། ད་ད་རེས་ཁོ་རི་སིབ་བྱེད་པར་འགྲོ་རེད་བསྟན་འཛིན་པ་སངས། ཨ་ནི་ཨིན་ཌི་དེ་ཁ་ལག་ཟ་ད་དེ་མ་འགྲོ་དེ་ཨེམ་ཊི་ག་ཞིག་དེ། ག་ལེ་དེ་མ་འགྲོ་དེ། ད་ལྟ་རང་ཁ་ལག་ཟ་ཡིན་པ། ད་ཁོ་ཟོས་དེ་ཤེས་མེ་ཏོག་ཨ་ཅོང་ཅི་རེད། ཨ་ནི་ཨེག་སའི་ཊིང་འདུག་ད་རེས་བསྟན་འཛིན་པ་སངས་ལས་ཀ་རེད། ཨེག་སའི་ཊིང་ཡོད་དེ་ད་དེ། ད་ཟླ་བ་ག་ཚོད་ཟེར་ཟླ་བ་ག་ཚོད་ཅིག་སླེབས་སྐོར་ད་ཟླ་བ་དྲུག་དྲུག་བདུན་འགྲོ་སྐོར་ད། ཕྱི་ཟླ་བརྒྱད་པ་སླེབས་ད། དྲུག་བདུན་འགྲོ་སྐོར་ད། བརྒྱད་པ་ད་ཕྱི་ཟླ་སླེབས། ཟླ་བ་དྲུག་འགྲོ་དྲུག་ཡོད་ཀྱི་ད། ད་ང་ཚོ་དེ་མེ་ཏོག་ཉོས་ཚར་ཡིན། ད་དེ་ལག་པར་ཁྱེར་འགྲོ་དེ་ད་དེ། ད་རྗེས་ལ་ང་ཚོ་ཚོུད་11་ལ་ཕར་ཨེར་པོར་ལ་ཐོན་འགྲོ་ཡིན་པ། ཨ་ཅག་ཡི་མེ་ཏོག་དེ། ཚོུད་11་ལ་ཕར་ཐོན་འགྲོ་ཡིན་ཨེར་པོར་ལ། ཨོ། ད་ང་ཚོ་འགྲོ་དེ་དེ་ད་མོ་ཊ་ནང་འགྲོ་དེ་ཡོད་ཨེར་པོར་ལ་འགྲོ་དེ་ད་ད་ལྟ། འདི་ང་ཚོ་ཌྲའི་ཝར་གུལ་ཤན་རེད། ད་གུལ་ཤན་ད་ང་ཚོ་སྔོན་མ་ནས་ངོ་ཤེས་སྐོར་མི་འདི། है ना? हम लोग तो पहले से कितना साल हो गया ना? सही बात है। बहुत पुराना। बहुत पुराना जान पहचान है। मैं YouTube में दो तीन बार डाल दिया। हाँ, हाँ, मैं भी डाल रहा हूँ ना आपका। ठीक है, thank you. तो धंधा वो चेकिंग वेकिंग करके बाहर निकलेगा ना, हाँ। सामान लेके, हाँ। तो कम से कम 1 से 1.5 घंटा लग जाता है बाहर निकलने में। अच्छा, 12:30 बजे लैंड करेगा बोलते हैं। 12:30 लैंड करेगा ना, तो आप समझ लो कि कम से कम 1:30 और 2 के बीच में बाहर निकलेगा। हाँ, इतना टाइम लग जाता है ना। इतना टाइम लग जाता है। ད་ལྟ་ཆུ་ཚོད་11ཆགས་རེད་ཤག་ད། ག་རེ་ཡིན། ज़्यादा जल्दी जाके भी वहाँ कोई फायदा नहीं, पार्किंग इतना हो जाता है। ད་ལྟ་ཆུ་ཚོད་11ཆགས་རེད་ཤག་ད། पार्किंग बढ़ जाएगा, वेटिंग बढ़ जाएगा। ང་ཁོས་ལབ་ན་དུས་ཚོད་12ཆགས་ཁར་ཁོང་ཚོ་སླེབས་འདུག་ཨ་ནི་དུས་ཚོད་མང་པོ་འགོར་གི་ལབ་སོང་ན་ནང་ལོགས་ལ་ག་རེ་དེ་བྱེད་ཡོད་མ་དོན་ཁོ་ར་ཆུ་ཚོད་1དེ་ཆགས་སོང་། मैं ना गलत राय कभी नहीं देता हूँ किसी को। गलत राय देगा तो फिर गड़बड़ होता है। वही तो। हाँ। है ना, गेट नंबर 4, 5, 6 पे बाहर निकलेगा। अच्छा। 4, 5, 6 में। हाँ जी। वो तो घर लेके ना। ཁོང་ཚོ་ལས་འདི་དེ་ཕོན་ནང་ལས་ར། हाँ, गेट से लेके फिर आपको पार्किंग में आना पड़ेगा। पार्किंग से फिर इधर लेके आना। अच्छा। अच्छा। जाते समय जहाँ गाड़ी लगाएगा ना, उसका गाड़ी का पिलर का फोटो खींच लेना। अच्छा। फिर वहीं पे आ जाना। अच्छा, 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 ठीक है। 11ཆགས་རེད་ཤག་ད་ད་ལྟ་དུས་ཚོད་མང་པོ་འགོར་རེད་ཤག 12ཆགས་ལན་གཅིག་དང་ཆུ་ཚོད་1དང་ཕྱེད་འགོར་གི་རེད་ལབ་སོང་ད་ན་མ་དོན་ཁོ་རང་ལ། འདི་ཨ་ཅག་ནི་ལྷོད་ལྷོད་བཞིན་བསྡད་ད་ཨེར་པོར་ཊི་ཕྱི་ལོགས་ལ་མ་རེད་ཨ་ཅག་རེད། ལྷོད་ལྷོད་བཞིན་བསྡད། ཁ་འདོན་བཞིན་བསྡད། ད་རེས་ཁ་འདོན་པའི་བྱས་ར་མ་སྒོར་གཞས་འཁྲབ་ག་འགྲོ་ཡིན་པ་ཤི་མ་ཤི་འཁྲབ་ཡིན་མི་འདི་ད་རེས་ད་སྒོར་གཞས། སྒོར་གཞས་དགའ་བོ་ཡོད་ར་འོན་འདི་གི་ལྷག་དཀར་རེད་འདུག་ད་རེས་ཏག་ཏག་ཨ་འགྲོ་ཡིན་གཅིག་འཁྲབ་ཡིན་ལྡི་ལི་ལ། སྐྱིད་པོ་བྱུང་སྒོར་གཞས་འཁྲབ་ར་ད་རེས། ད་ཨེར་པོར་ཊི་སླེབས་ཚར་སོང་དེ། ད་ཨེ་ར་ཝལ་བྱེད་སར་འགྲོ་དེ་ཡོད། བྱས་ཙང་འོང་དེ་ལས། ང་ཚོ་བི་ཌིའོ་རྒྱག་དེ་ར། འདི་འགྲོ་དེ་ར་ཡ་ཞེས་ཞུ། ཨ་འདྲས་འགྲོ་ནས་འགྲིག་འདུག་ད་ཅི། ཤོ། ང་ཚོ་ད་ལྟ་ཕ་ཨ་འདྲས་ཨེར་པོར་ཊི་སླེབས་ཚར་ཨེ་ར་ཝལ་བྱེད་སར་འགྲོ་དེ་ད། ང་ཚོ་མཉམ་དུ་ར་ཅོ་ཤོ་ག་ཡོང་ཐུབ་ཡོད་མ་རེད་སྙིང་རྗེ། ག་ཅེ་ལབ་ན་ཅོ་ཤོ་ག་ལས་ཀ་ཁེལ་ས། ནོར་བུ་གླིང་ག་ལས་ཀ་ཁེལ་ས་ར་ཨ་ནི་ཅོ་ཤོ་ག་ཡར་རང་ཅག་ལོ། འོན་ཆེ་ང་དང་ཨ་ཅག་གཅིག་པོ་ཤི་ལེ་ཡིན་པ་ཅེ་ད་ལྟ་ངེད་ཚོ་པ་སངས་རི་སིབ་བྱེད་ག་ར། ཅོ་ཤོ་ག་ལས་ར་ཡོད་མ་ར་སྙིང་རྗེ། ལས་ཀ་ཁེལ་ས་ནོར་བུ་གླིང་ག་ལ་འོན་ཏེ་ཡར་རང་ཅག་འགྲོ། འདུག་འདུག་ག་འདི་རེད་ཤག་ད། དེ་དུས་LH Lufthansa 762ལེབ་རེད། 762ག་འདུག་ང་གཉིས་ཀས་མི་མཐོང་མ་སོང་། ཨ་ལས་762ཌི་ལེ་རེད་ཤག་དེ་དེ་དེ། ཌི་ལེ་རང་ན་ལེ་འགྲོ་ར། ཧོ་འགྲོ། འོ་འདི་དེ་དེ། འདི་རེད་ཤག་དེ་ལོ། 762ལ་762ལ་དེ་རེད། མུ་ནིག་ལ་དེ་རེད། ཌི་ལེ་སྟོན་གྱི་འདུག་ད་ལྟ་དེ་རིང་ལ་ཡི་འདུག་ར། ཕྱི་ལ་ཡི་ག་ཚོད་རེད་ནོ། དེ་ད་ངས་ཨོན་སྐོར་བྱེད་མིན། ད་དེ་ཁོང་ཚོ་གནམ་གྲུ་དེ་སླེབས་ཚར་ཤག་དེ་762ལ་ཡི་དེ་རེད་ར། མུ་ནིག་ལ་ཡི། 12དང་སྐར་མ་31ལ་སླེབས་ཚར་ཤག་ད་ནང་ལོགས་ལ། ད་དེ་ང་ཚོ་དེ་སྒུག་བསྡད་ཡོད། ཨ་ཅག་ཀུན་ཅི་དེ། ཨ་ཅག་ཀུན་ཅི་རེད་ཡ་ཐུག་ར་བུ་ད་རིང་། བུ་མཉམ་དུ་ཡ་སུ་ཐུག་རེད། སར་པ་རའི་ཛི། སར་པ་རའི་ཛི། བུ་མཉམ་དུ་སར་པ་རའི་ཛི། གནམ་གྲུ་འདི་ནང་ལོགས་སླེབས་ཚར་ཤག་ད་རེས་བསྟན་འཛིན་པ་སངས་གཅིག་པོ་སླེབས་ཡོད་མ་རེད། ཁོ་རང་རོགས་པ་མཉམ་དུ་སླེབས་ཡོད་རེད་བསྟན་འཛིན་པ་སངས། ལེགས་རང་ངས་རྣམ་པ་ཚོ་ལ་སྟོན་ཆོག་ད་དེ་དེ་ཡོད་ད་དེ། ད་ཨི་མི་གི་རེ་ཤན་ཤི་ནས་ཚར་ཤག་ད་ཨི་མི་གི་རེ་ཤན་ལ་ལའིན་མི་རིང་པོ་འདུག་ལ་སོང་ཆེ་ནི་ད་སོ། ད་ཚར་སོང་ལ། ད་སླེབས་འགྲོ་ཡོད་ལ། ད་ཁོང་ཚོ་སླེབས་ཡོད་ད་ཨི་མི་གི་རེ་ཤན་ཚར་འདུག་ཨ། སྐད་ཞིག་མ་ནི་འདུག་བ་ཟེར་ན་ང་ནི་འདུག་དགོས་དེ་ན། གེ་ཊི་ནམ་བར་4རེད་ལ་ང་ཚོ། ལེགས་དེ་ངས་ཨོན་བྱས་ས། ཨོ་བསྟན་འཛིན་པ་སངས་སླེབས་སོང་། བསྟན་འཛིན་པ་སངས་སླེབས་སོང་། རེད་རེད་རེད། པ་སངས་དང་དེ་སླེབས་སོང་། བསོད་ནམས་ལྷ་མོ་སླེབས་སོང་། དེ་ནས་ཤི་དེ་ནས། དེ། ཁོ་རང་གཉིས་སླེབས་སོང་། ད་འགྲོ་ཕར་འགྲོ་ཨ་ཅག་ཨོ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་བསྟན་འཛིན་པ་སངས། Thank you. Welcome to India. ཨོ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཨོ་སྐོར་སོང་། ཅི་གི་ད་ཕ་གི་ད་ཕ། ལགས་སོ་ད། ཡ། ཏིས་གོ་ཁ་ད་ཡོ། དེ་བྲིས་བྲིས་ཤག་ཌི་ལེ་ལ་བྲིས་ཤག་ཁ་ད་ད་ཡེ་རིང་པོ་ཁྱེད། ཝེལ་ཀམ་ལགས། ཡ། ཝའོ། ད་ཁོ་ད་ཚེ་འགྲོ་གི་གི་ད་ཅེ། ང་ཚོ་ཧ་གོ་གི། ཧ་གོ་རེད། ཁོ་མ་རེད། ང་ཚོ་མོ་ཊ་ཡོད་ལབ་བསྟན་འཛིན་པ་སངས། भैया, हमारा गाड़ी है। अच्छा, अच्छा, हम खुद लेके जाएगा। ཨོ་དེ་ལས། ཁོ་ཡག་པོ་ལབ་ཟེར། ཡག་པོ་ལབ་ཟེར། ཡ་དེ་ཡག་པོ་ལབ་ཟེར། ང་ལས་འདི་མ་བཅུག་ལབ་ཟེར། ཨ་ཅག་དཀོན་མཆོག་རེད། ད་རི་ལེག་སི། ད་ལོ་ད་ཨེམ་ཊི་འགྲོ་ཡ་ཡིན། H3་དེ་འདུག་ཨ། ད་ཨ་ཅག་ཕོན་ནང་ཁོ་ང་ཚོ་དེ་སླེབས་ཚར་ཡིན་ལབ། ཁོ་དེ་སྒུག་བསྡད་ཡོད་ར་ཁོས། आ जाइए। हाँ। ऊपर वाला लेन में। གནམ་གྲུ་ཌི་ལེ་ལ་སླེབས་ས་སྐར་མ་50་ཡོད་མ་རེད་ཁོ་རེ་གན། ཌི་ལེ་ང་ཚོ་སླེབས་དུས་ར་གནམ་གྲུ་ཌི་ལེ་ལ་བྲིས་ཤག་འོང་དེ་ཡིན་གྱི་ར་ཁོ་ཌི་ལེ་ཁོ་སྐོར་ར་རྒྱག་དེ། སྐར་མ་ཀི་ལོ་མི་ཊར་100་ཙམ་ཡང་། ཨ་ལས། སྐོར་ར་རྒྱག་ཚུར་ཡང་ level 0 में। Level 1 पे आना है। Level 1 का। ད་འགྲོ་དུས་དེ་རུམ་ལ། དེ་ཚེ་པ་སངས་དང་ཁོ་རང་གཉིས་རི་སིབ་བྱེད་ཨ་ནི་ད་འགྲོ་དུས། དེ་སྔ་དྲོ་བདེ་ལེགས། ད་དེ་ད་ང་ཚོ་རུམ་ལ་དེ་བསྟན་འཛིན་པ་སངས་ཀྱི་གིཕ་ཊི། ཨ་མ་ལ་གིཕ་ཊི་དེ་ཨའི་ཕོན་17 Pro Max བྱས་ར། ཨ་ནི་ཁོ་རང་པཱ་ལགས་ལ་དེ། ཁོ་རང་པཱ་ལགས་ལ་ཆ་ཆ་རྐྱང་འདི་ཁྱེར་སླེབས་ཤག་ང་ལ་འདི་ཁྱེར་སླེབས་ཤག་དེ་འདི་ག་DJI གི་འདི་ར་སི་པི་ཀར། སི་པི་ཀར་ལས། མའི་ཀྲོ་ཕོན། མའི་ཀྲོ་ཕོན་འདི་ཁྱེར་སླེབས་ཤག་ཨ་ནི་དེ་བསྟན་འཛིན་པ་སངས་ཐུགས་རྗེ་གནང་། དཔེ་ཡག་པོ་ཁྱེར་སླེབས་ཤག་ད་དེ་བེད་སྤྱོད་ཡོད་རྒྱུ་ཅ་ལག་ཅིག་ཁྱེར་སླེབས་ཤག་ད་དེ་ལོག་ལ། ཨ་དེ། སྣ་ལྷ་མོ། ཨ་ཅག་དཀོན་མཆོག་རེད། གིཕ་རན་ག་སེ་ད། ཨ་ཨེ་གི་ལག་པ་གཉིས་ཅན་ཕོ་17 Pro Max ཁྱེར་འདི་ག་ཅིག་ལག་པ་ལ། ཐབ་ནི་མོ་ལོ་ལོ། ཐབ་ནི་ལོ་རེ་འདྲ་ཅི་ནི། ཕོན་ནང་དུ་གཉིས་ཅན་ནི་ཁྱེར་འདི་ཁྱེར་ཤག་ཅིག་ཨ་མ་ལ་པ་ལ། སྐྱིད་པོ་བཏང་ས་བྱུང་ཞིག་ཏེ། སྐྱིད་པོ་བཏང་ས་ཡིན་ན། ད་ཨ་ཅག་དཀོན་མཆོག་རེད་བི་ལོག་ཟེར་ལ་སྟ་མགྱོགས་པོ་བཟོ་གི་ལ་སྟ་དེ་སབ་སི་ཀ་རའིབ་བྱེད་ཅོག་ཟོར་མོ་ལ་ཡིན། ཡ་ཡ། ང་ཚོ་དེ་ཞོགས་པ་ཨིན་ཊ་རེ་སི་ཊིང་བསྡད་དེ་ཡོད་ད་ལྟ་རུམ་ལ། ད་དེ་གིཕ་ཡང་རྒྱུ་ཅིག་འདུག་ད་དེ་བེག་ད་དེ་བསོད་ནམས་ལྷ་མོ་བ་ཆེ། བསོད་ནམས་ལྷ་མོ་ཐོག་ནས་ཡིན་ལ་སྟེ། Thank you very much to both of you. ད་ད་རེས་གིཕ་ཊི་དེ་ཨན་བོག་སིང་བྱས་རེད་ཚང་མ་དེ། ད་དེ་དེ། Thank you ཚང་མ་ལ། ཁ་ལག་ཟ་སླེབས་ཡིན་དེ་སོ་པ་ཟ་ཁང་ལ་སོ་པ་ཀི་ཅན་ལ་ཡི་ད་འོན་ཏེ་སླེབས་ཡིན་ཁ་ལག་ཟ། ཁ་ལག་ད་ལྟ་ཨོ་ཌར་བྱས་ཤིག་ཁོང་ཚོ་ག་ལེ་ག་ལེ་སྒྲིག་གི་འདུག་ཁ་ལག་དེབ་ཅིག་ལ་ཁྱེར་སླེབས་མི་འདུག་ར། ག་ལེ་ག་ལེ་སྒྲིག་ད་ལྟ་མོ་མོ་སྤྲད་ས། ད་ཁ་ལག་གཞན་པ་ཅིག་ལ་ཁྱེར་སླེབས་རེད་ཤག་ད་དེ་ང་ཚོ་ད་ལྟ་ལན་ཆི་རེད། ད་ང་ཚོ་ལན་ཆི། ཁ་ལག་ཞིམ་པོ་འདུག་ད་དེ། ང་ཚོ་དེ་ཐེངས་མ་མང་པོ་ཟ་ཡིན་ད་ར། ཁ་ལག་ཡག་པོ་འདུག་དེ། སེ་རེད་ཤག་ཨ་མ་ད་སེ། པེ་སེ་ཁྱི་ལེ་གི་གི་རེད། ཨོ་རེད། གཅིག་ན་བཟོས་ཤག་ཤི་དེ། ཟུར་དེ་ཡོད་ཀྱི་རེད། ད་ག་རེ་གཉིས་ཆ་ཁ་ཅིག་དེ། སྤེ་སི་མི་འདུག་